ནི་བསྟན་འཛིན་ཚུལ་ཁྲིམས་ལགས་ད་ལྟ་གོང་ལ་ཡང་ངོ་སྤྲོད་གནང་པའི་གནས་ཚུལ་དེའི་སྐོར་ལ་ཁྱེད་རང་གི་ངོས་ནས་མཁྱེན་གྱི་ཡོད་ན། ལགས། ད་ལྟ་གོང་ལ་ཡང་ཞལ་པར་གནང་མཁན་དེ་ངོ་སྤྲོད་གནང་གནས་ཚུལ་དེ་ཚོ་གསན་ཨ་ཡོད། ཨོ་གོ་སོང་གོ་སོང་། ཁོ་རང་གིས་གསུངས་པའི་གནས་ཚུལ་དེ་ཚོ་ཁྱེད་རང་གིས་གཅིག་པ་མཁྱེན་གྱི་ཡོད་ཀྱི་རེད། དེ་ཚོ་ཁོང་ཚོས་གཞུག་གུ་བོད་ནང་ཁོ་རང་ཚོས་ད་མ་གི་ནང་འགྲོ་མཁན་མང་པོ་བྱས་ནས་ཅིག་དེའི་སྐད་ཆ་རེད་བ། ཤེས་དེ་ཤེས་དགོས་ཡ་ཆ་ཚང་། ལགས་སོ། རེད་རེད། ཨ་ནི་ཁྱེད་རང་ངོས་ལ་ད་ཉམས་མྱོང་དེ་དང་འདྲ་བོ་བྱུང་ཨ་ཡོད། ད་བོད་ནང་དངོས་གནས་དྲང་གནས་ཀྱི་དཀའ་ལས་བརྗོད་གཏོང་ནང་ཅིག་དུས་ཚོད་ཐོག་ནང་ཅིག་དཔེ་ཧང་སང་ཡ་ལ་ཅིག་ད་ཅིག་ད་ད་རིང་འདི་དུས་ཚོད་དེ་ཅིག་ཐུང་ཐུང་ཅིག་ཡིན་ཙང་ང་ཅིག་བཤད་ཡ་དེ་ཡང་དཀའ་ལས་ཁག་པོ་རེ་ཅིག་འདུག་བ། ཨོ་རེད། དེ་ངས་ཆ་ཚང་མགོ་ཚོས་གི་ཡོད། ཨོ། རེད། ཚང་མ་ཤེས་གི་ཡོད་ཅེས་དེ་ཅིག་ལྷོད་ལྷོད་རེ་བྱས་ཏེ་ང་ཚོས་བཤད་ཡ་ཅིག་རེད་མ་གཏོགས་ལོ་ཚོད་ཐག་རིང་མོ་རེད། ཨ་ནི་ཁ་རི་ཁ་ཐུག་ལ་ང་ཚོས་བཤད་དགོས་ན་དཀའ་ལས་རེ་ཅིག་འདུག་བ། ལགས་སོ། ངའི་བསམ་བློ་དེ་རེད་མ་གཏོགས་ཚང་མ་ཤེས་གི་ཡོད། ལགས་སོ། ལགས་སོ། ད་དེ་དཀའ་ལས་ག་རེ་བརྒྱབ་མིན་གི་ག་རེ་བྱས་མིན་ཨ་ནི་ཅིག་ད་སྔོན་བོད་དུ་དངོས་གནས་དྲང་གནས་བོད་ནང་ཚར་འོང་ནས། ང་59་ནས་ད་ལྟ་1996་བར་དུ་དཔེ་འདིའི་ལས་ཀ་རྐྱང་རྐྱང་བྱས་ནས་ལས་ཀ་ཐོབ་པའི་མཁན་རྒྱལ་བ་རིན་པོ་ཆེ་དབུ་ཁྲིད་འོག་ལ་དཀའ་ལས་རྐྱང་རྐྱང་བརྒྱབ་ནས་ང་ནི་དེ་ག་རང་ཡིན། ལགས་རེད་རེད། ཨ་ནི་དཔེ་ཅིག་དཀའ་ལས་དེ་ག་རང་ད་ལྟ་བར་དུ་འོ་དེ་རང་བརྒྱབ་བྱས་དེ་ད་ཨ་མི་རི་ཀ་སླེབས་དེ་རེད་མ་གཏོགས་དཀའ་ལས་དེ་ག་རང་བརྒྱབ་དེ་ཆ་ཚང་ཤེས་ཀྱི་ཡོད་ངས། ལགས་སོ། ལགས་སོ། དེ་ནི་ད་ནི་དེ་ལོ་ཚོད་དེ་ཚོ་གཟིགས་རིང་མོ་ཡིན་ཙང་ནི་དཀའ་ལས་ཉིན་མོ་གཅིག་ལྷོད་ལྷོད་ཅིག་བཤད་ཡག་ཅིག་རེད་མ་གཏོགས་ང་ཚོ་ད་རིང་འདི་ནང་བཤད་ཡག་དཀའ་ལས་ཁག་པོ་འདུག་བ། ལགས་སོ། རེད་རེད། ད་ང་རང་ཚོ་རྗེས་མ་ཅིག་ལ་ཅིག་ཞིབ་ཕྲ་གི་གནས་ཚུལ་ཅིག་བཤད་ཡག་གི་རེ་བ་ཡོང་འདུག་ནི་བསྟན་འཛིན་ཚུལ་ཁྲིམས་ལགས་དེ་ད་ཁྱོད་རང་ཚོ་དང་མཉམ་གཅིག་ཏུ་བོད་ཀྱི་ནང་ལ་འགྲོ་མཁན་གྱི་ནང་ནས་ཅིག་ད་མི་ག་ཚོད་ཅིག་ཡང་རྒྱ་མིའི་ལག་ཏུ་ཤོར་སོང་བ་དེ་འདྲ་ཨེ་ཡོད་ན། ཡོད་རེད། ད་60་68་ཟེར་ན་ཚང་མ་བོད་ནས་ས་ཤར་བ། རེད། ང་ཚོ་དེ་མ་རྩ་ཚང་མ་ལ་ཕལ་ཆེར་མི་མགོ་ང་ཁོང་ལ་བསྡད་མཁན་དེ་ང་ཚོ་འདི་ནས་ཕར་འགྲོ་མཁན་ནང་མི་དྲུག་ཅིག་མེད་པ་ཆགས་རེད། ཨ་ནི་ཕ་གི་ནང་ཕལ་ཆེར་མི་ང་ཚོ་ཡར་གདོང་ནང་མི་སྒྲིག་འཛུགས་དེའི་ཁོངས་ལ་མི་མགོ་ཕལ་ཆེར་150 60་ཡོད་རེད། དེ་ནང་ཕལ་ཆེར་མི་མགོ་15་20་པའི་རྒྱ་མི་དེ་ལྟར་བྱས་ནས་ད་དེ་རྙོག་དྲ་མང་པོ་ཡོད་རེད་ཡ་ད། ལགས་སོ། རེད་ལགས་སོ། ཨ་ནི་ཆ་ཚང་དེ་ཅི། ལགས་སོ། ཐུགས་རྗེ་གནང་། ཨ་ནི་འཇམ་དབྱངས་ནོར་བུ་ལགས་ད་ངས་ད་ལྟ་གོང་ལ་ཡ་བསྟན་འཛིན་ཚུལ་ཁྲིམས་ལགས་ཀྱིས་སྐབས་དེ་དུས་ད་དངོས་གནས་ཨ་མི་རི་ཀའི་དམག་སྦྱོང་སྤྲད་བམ་ར་ཅིག་སྤྲད་ན་ད་བོད་ལ་ལམ་སང་མཆོང་དགོས་བསམ་ཡ་འདི་འདྲས་ཀྱི་བསམ་ཚུལ་བྱུང་གསུངས་པ་ནང་བཞིན་སྐབས་དེ་དུས་ད་རང་བཙན་བོད་རྒྱལ་ཁབ་ཤོར་ཚར་ཙང་ཕར་འཛིང་ག་འགྲོ་མཁན་ཚོ་ལ་ཚོར་སྣང་ད་ག་ནང་བཞིན་བྱུང་ཡོད་རེད་བསམ་གྱི་འདུག་ཡིན་ནའི་ད་ཨ་མི་རི་ཀའི་ངོས་ནས་སྐབས་དེ་དུས་ད་བོད་མི་ཚོ་ལ་སྦྱོང་བརྡར་སྤྲད་ཡ་འདི་གས་ལ་ད་ཁེ་ཕན་ར་ཅིག་ག་རེ་བྱུང་བ་རེད་ཨ་རིའི་གཞུང་ལ། ཅིག་ད་ག་སོ་རེད། ང་ཚོས་ཅིག་ཨ་མི་རི་ཀ་རང་གི་ཁེ་ཕན་རུ་དེ་དངོས་ཡོད་ཐོག་ནས་ཅིག་རྒྱ་ནག་ལ་སུན་པོ་བཟོ་ཡ། ད་དེའི་སྐབས་དེ་དམག་ཀོལ་ཌ་ཝར་ད་དམག་གྲང་མོ་དེ་ད་ཨ་མི་རི་ཀ་དང་ནུབ་ཕྱོགས་དམངས་གཙོའི་རྒྱལ་ཁབ་དེ་ཚོ་གང་གས་ད་ཨུ་རུ་སུ་དང་ཨེ་ནས་དེ་དུས་ཤར་ཕྱོགས་ཧ་ད་རྒྱ་ནག་དང་བྱང་ཀོ་རི་ཡ་ད་དེ་ཚོ་གང་ག་ད་འཛམ་བུ་གླིང་ཁོ་ར་དེ་དམག་ཧ་ད་གྲང་མོ་ཅིག་བརྒྱབ་བསྡད་ཡོད་རེད་པ། ད་དེའི་ནང་ལ་བོད་པ་ཚོས་ཅིག་ག་སོ་རེད། འདི་ཕྱོགས་གཅིག་ནས་ད་ང་ཚོ་འཛམ་བུ་གླིང་དམག་གཞན་དག་ནང་བཞིན་ཆེན་པོ་མ་རེད་བྱས་ནས་ང་རང་ཚོས་ད་རྒྱ་ནག་རང་སོ་གཅིག་ལ་ཅིག་ཁ་གཏད་རུ་བཅག་བྱས་རྒྱ་མི་ལ་སུན་པོ་ཞེ་པོ་ཞིག་བཟོས། བཟོས་པ་མ་ཚད་ང་རང་ཚོས་ཅིག་ག་སོ་རེད། ད་ཨ་མི་རི་ཀའི་མཁས་པ་ད་ཧར་ཝར་ལ་བཞུགས་མཁན་ཁོ་རང་ཅིག་ད་རྒྱ་ནག་ཐོག་ཉམས་ཞིབ་གནང་མཁན་ཅིག་གིས་ཁོ་རང་གི་ལྗགས་རྩོམ་ནང་ག་འདུག་ཟེར་ན། རིག་གནས་གསར་བརྗེ་གི་སྔོན་ལ། རྒྱ་ནག་ནང་ཁུལ་ད་འཁྲུག་ཆེན་པོ་དེ་འདྲའི་རྒྱལ་ཁབ་ཁོ་རང་ལ་ཉེན་ཁ་ཡོང་ཡག་གི་འཁྲུག་ཆེན་པོ་དེ་ད་བོད་པས་རྒྱ་མི་ལ་ཁ་གཏད་བཅག་པ་ནང་བཞིན་རིག་གནས་གསར་བརྗེ་སྔོན་ལ་རྒྱ་ནག་འཁྲུག་ཆེན་པོ་དེ་འདྲ་བྱུང་ཡོད་མ་རེད་ཟེར་བྱས་རྗེས་དེ་དུས་ཁོ་རང་ཉམས་ཞིབ་ཐོག་ནས་གསལ་པོ་ཅིག་མ་བཀའ་གནང་ཤག་དེང་སང་ཉམས་ཞིབ་བྱས་ལྟ་དུས་དངོས་གནས་བོད་ཀྱི་ད་དེ་བོད་ནང་ལ་ད་ཅིག་ཟིང་འཁྲུག་ཆེན་པོ་བྱུང་བ། ད་59་ལོ་དེ་ཚོ་གཞུག་མར་56་ནས་བྱས་ལི་ཐང་ལ་ཡང་དམག་བརྒྱབ་པ་དང་ཆ་འཕྲིན་ལ་དམག་བརྒྱབ་པ་གཞུག་གུ་ང་ཚོ་ཨ་མི་རི་ཀའི་སློབ་སྦྱོང་དང་རོགས་རམ་སྤྲད་བྱས་འདིའི་ཐོག་ལ་དམག་བརྒྱབ་པ་དེ་ཞེ་པོ་ཅིག་རྒྱ་ནག་ལ་སྐྱོན་ཆེན་པོ་ཞིག་བརྒྱབ་ཡོད་རེད། ད་བྱས་ནས་ང་རང་ཚོ་གནས་ཅིག་ག་སོ་རེད། དགོངས་པ་ཅིག་བཞེས་པ་ནི་གཉིས་པ་ཅིག་ག་རེ་ཡོད་ཟེར་ན་ཨ་མི་རི་ཀ་གསང་བའི་ལས་ཁུངས་ཁེ་བཟང་ཅིག་ག་རེ་རག་པ་རེད་ཟེར་ན། སློབ་སྦྱོང་འདི་ཚོ་སྤྲད་དུས། བོད་ནས་གནས་ཚུལ་མང་པོ་ཅིག་ཨ་མི་རི་ཀར་འབྱོར་གྱི་ཡོད་རེད། འདིའི་སྔོན་རྒྱ་ནག་ལ་སོ་པ་བཏང་ཡ་དེ་དཔེ་མ་སྲིད་ཁག་པོ་བྱེད་ཀྱི་ཡོད་རེད། གོ་མིན་ཏང་ཐོག་ནས་ཐའེ་ཝན་ནས་གནམ་གྲུའི་ནང་མི་གཡུག་གི་ཡོད་རེད། ཅིག་སྐམ་ས་ཆེན་པོ་ལ་ཁོ་ཚོ་སོ་པ་བཏང་གི་ཡོད་རེད། སོ་པ་འབའ་ཆེ་རྒྱ་མིས་ཟིན་གྱི་ཡོད་རེད། ཟིན་བྱས་མང་པོ་ཅིག་ནས་ཅིག་ག་ས་ལམ་སང་ཕར་སྐམ་ས་ཆེན་པོ་སླེབས་དུས་མགོ་བཏགས་ཀྱི་ཡོད་རེད། བྱས་ཙང་གནས་ཚུལ་རྒྱུན་རག་གི་ཡོད་མ་རེད་ཨ་མི་རི་ཀ་ཞིག་དང་། དེའི་ནང་ནས་རིག་གནས་གསར་བརྗེ་དང་དེའི་སྔོན་གྱི་གནས་ཚུལ་དེ་ཚོ་སྐོར་ལ་ཨ་མི་རི་ཀའི་ནང་མགོ་ཚོས་མཁན་ཉུང་ཉུང་ཞེ་པོ་ཞིག་རེད། བྱས་ཙང་བོད་པས་ང་རང་ཚོས་ཅིག་རྒྱ་མི་ལ་ཁ་གཏད་བཅག་ས་མཚམས་འདི་ཚོ་གང་གསང་བའི་སྒྲིག་འཛུགས་འདི་བཙུགས། བསྟན་ཚུལ་ཁྲིམས་ལགས་ཁོང་ཚོས་དཔེ་སྟོན་ངོ་ཅོག་བཙུགས་གནང་ནང་བཞིན་ས་ཆ་མང་པོ་ཞིག་བཙུགས་ཡོད་རེད། འདི་ནས་ང་རང་ཚོས་ཅིག་ག་ཚོད་བློ་མ་གང་བློ་སྒྲིག་འཛུགས་ནས་བྱས་ནས་ང་རང་ཚོ་ཕ་གིའི་རྒྱ་མིའི་ད་དེ་དམག་དཔོན་ཆེ་ཤོས་ཀྱི་ད་མངའ་རིས་ངོ་ཅོག་གི་ད་དམག་སྤྱི་དེ་འདིའི་ད་ག་རི་དེ་ཚོ་དང་ཊྲག་དེ་ཚོ་ཟིན་བྱས་ཁོང་ཚོ་མི་མང་པོ་ཞིག་བསད། འདི་ནས་ཡིག་ཆ་ཞེ་པོ་ཅིག་རག་བྱས། ཡིག་ཆ་འདི་ཚོ་ཨ་མི་རི་ཀ་ཕར་ད་རྒྱ་གར་ལ་ང་རང་ཚོ་དུས་སྐབས་མཉམ་དུ་ཆེད་དུ་བགོ་བཤའ་བརྒྱབ་དུས་གཞི་ནས་ཨ་ནི་རྒྱ་ནག་ནང་ལ་ཨ་ད་ག་ཚོད་རེད། བདུད་འཇོམས་ཆེན་པོ་སྐབས་ལ་མགོ་ལོག་ཆེན་པོ་བཙལ་ཡོད་པ། རྒྱ་ནག་ད་མུ་གེ་ཆེན་པོ་བྱུང་ཡོད་པ། སྐྱོན་དེ་ཚོ་གང་ག་ཕྱིན་པ་དེ་ཚོ་ཡིག་ཆ་དེ་ཚོ་གང་ག་གསང་བའི་ཡིག་ཆ་དེ་ཚོ་གང་ག་གཞི་ནས་ད་ནུབ་ཕྱོགས་རྒྱལ་ཁབ་འཛམ་བུ་གླིང་ནང་ལ་ཨ་ནི་རྒྱ་ནག་ནང་སྐྱོན་ག་རེ་ཕྱིན་ཡོད་པ་དེ་དུས་དང་པོ་ཧ་གོ་ཡ་དེ་བོད་པས་ཨ་ད་ང་ཚོ་ཡིག་ཆ་བཏོན། ད་ག་ནང་བཞིན་ང་ཚོ་ལས་དོན་མང་པོ་ཅིག་བྱས་ཡོད་ལོ། ལགས་སོ། ད་ངས་གཅིག་ད་ལྟ་གཅིག་བཀའ་འདྲི་གནང་ས་ད་ཨ་མི་རི་ཀའི་དགེ་རྒན་ཚོས་བོད་པའི་ཐོག་ལ་འདི་བསམ་ཚུལ་ཤོར་བ་ལོ། རེད། ཨ་མི་རི་ཀ་དགེ་རྒན་གྱི་བསམ་ཚུལ་གྱི་སྐོར་ནས་ང་རང་ཚོས་ད་ཨ་མི་རི་ཀ་དགེ་རྒན་ཁེན་ཁི་ནོ་སི་ལ་ཡང་། ཞིབ་པོ་ཞིག་འདུག་ལོ། ལགས་སོ། ག་ཡིན་ཟེར་ན། འདི་ཨ་མི་རི་ཀའི་དགེ་རྒན་དེ་ཚོ་མང་པོ་ཅིག་དང་བོད་པ་ཚོའི་དང་པོ་དེ་ཅིག་ག་ས་གཅིག་གཅིག་སྐད་ཧ་གོ་ག་མ་རེད། སྐད་སྒྱུར་རུ་བྱོས་ནས་ག་ལེར་ཅིག་བྲིས་བྱས་ཨ་མི་རི་ཀའི་དགེ་རྒན་དེ་ཚོ་དཔེ་མ་སྲིད་དགའ་པོ། དཔེ་ད་དངོས་གནས་ཅིག་ག་ས་རེད། ཁོང་ཚོ་གསང་བའི་ལས་ཁུངས་མི་ཡིན་མི་ཡིན་ནའི་བོད་པའི་ཐོག་ལ་དགའ་པོ་ཡིན་པ་ཅིག་ག་ངས་ཅིག་ག་ས་རྟགས་མཚན་བཟོ་དེ་ཁོང་ཚོ་ཁག་གསུམ་བཞི་ཅིག་གི་དེབ་རེ་བྲིས་ཡོད་ལོ། དེབ་དེ་ཚོ་བྲིས་པའི་ནང་ལ་གཅིག་གིས་ད་གསལ་པོ་ག་རེ་གསུངས་འདུག་ཟེར་ན། བོད་པ་ཚོ་ག་ཚོད་རྒྱུན་ཧ་ད་མི་རིགས་གཞན་དག་དང་མི་འདྲ། ང་རང་ཚོ་མི་རིགས་གཞན་དག་མང་པོ་ཅིག་ལ་ང་ཚོ་སློབ་སྦྱོང་སྤྲད་མཉམ་དུ་ལས་ཀ་བྱེད། བོད་པ་ཚོ་ཧ་ད་གི་ག་དུས་ཡིན་ནའི་འདི་CIA་གི་ང་ཚོ་ལ་ཕ་གི་མཉམ་དུ་འཛིང་ག་ཡོང་དགོས་རེད་མདོག་མདོག་བསམ་བློའི་ནང་ལ་མི་འདུག་ཁོ་རང་རང་རྒྱ་མི་ལ་འཛིང་གི་ཡིན་ཅན་ཁོ་ཚོ་ལ་ག་རེ་དགོས་འདུག་ཟེར་ན་ཅིག་གོ་ལག་དེ་སྤྲད་རོགས་གྱིས། སློབ་སྦྱོང་ཞིག་སྤྲད་རོགས་གྱིས། ང་རང་ཚོ་བོད་པ་རང་གི་སོ་སོའི་ལས་ང་རང་ཚོ་སྒྲུབ་ཀྱིན་ཟེར་ཡ་ཅིག་བྱས་ཙང་ཁོང་ཚོས་བོད་པ་ལ་འདིའི་ཐོག་ནས་ལྟ་བ་ལ་འདི་ལྟ་དུས་བོད་པ་ཚོ་བློ་ཁོག་ཆེན་པོ་དང་སོ་སོའི་ཅིག་དཀའ་ལས་དེ་སོ་སོས་རྒྱབ་ཀྱིན་བྱས་བྱས་ཁོ་རང་ཚོ་མར་ཕྱག་ལས་གནང་སྟངས་གུས་ཞབས་ཞུ་སྟེ། ཐུགས་རྗེ་ཆེ། དགོངས་དག་ད་འཇམ་དབྱངས་ནོར་བུ་ལགས་དང་ད་ག་ནང་བཞིན་བསྟན་འཛིན་ཚུལ་ཁྲིམས་ལགས་སྐུ་མགྲོན་གཉིས་ཀར་ཐུགས་རྗེ་གནང་ཞུ་གི་ཡིན། ད་རིང་དུས་ཚོད་རྐྱེན་པས་ད་ང་ཚོ་ལས་རིམ་ད་ག་མཚམས་བཞག་དགོས་ཁེལ་སོང་། ཨ་ནི་ཞལ་པར་གནང་མཁན་ཚོ་ལ་དགོངས་དག་ད་ད་རིང་མང་པོ་གླེང་ཐུབ་མ་སོང་། དགོངས་འགལ་མེད་པ་ཞིག་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ་རྒྱལ་བ་འབྲུག་པའི་མཛད་འཕྲིན་ཁག་ཅིག་དང་བོད་ཕྱི་ནང་གི་འབྲུག་པ་བཀའ་བརྒྱུད་ཀྱི་ད་ལྟའི་གནས་སྟངས་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ངས་ཚང་མ་ལ་ཐུགས་རྗེ་ཆེ་ཞུ། ཐུགས་རྗེ་གནང་། གཟའ་འཁོར་རྗེས་མ་མཇལ་ཡོང་།